བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་ལྟར་དགུང་གྲངས་89ལ་ཕེབས་ལ་ཉེ་བའི་སྐུའི་འཁྲུངས་སྐར་དང་བསྟུན། ཨ་ནི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ངོས་ནས་རྒྱ་གར་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་རྒྱལ་སྤྱིའི་ནང་པའི་མཐུན་ཚོགས་ཀྱི་ཨ་ནི་སྤྱི་ཁྱབ་དྲུང་ཆེ་ཤར་རྩེ་མཁན་ཟུར་བྱང་ཆུབ་མཆོག་ལྡན་རིན་པོ་ཆེ་མཆོག་དང་ལྷན་དུ་གཙོ་བོ་ཨ་ནི་ཉེ་ཆར་སྤྱི་ཚོགས་དྲ་ལམ་ཁག་ཏུ་ཨེ་ཤེ་ཡ་ནང་པའི་ཞི་བདེ་ལྷན་ཚོགས་ཀྱི་ངོས་ནས་གྲོས་ཆོད་བཞག་པའི་ནང་ཨ་ནི་སྐུའི་འཁྲུངས་སྐར་ཉིན་དེ་འཛམ་གླིང་བྱམས་བརྩེའི་ཉིན་མོ་སྲུང་བརྩི་གནང་རྒྱུ་ཡིན་པའི་གི་ད་ལྟ་ད་ཅིག་གནས་སྟངས་འདི་འདུག་ཁྱབ་བསྡད་པའི་གནས་སྟངས་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་སོང་ཙང་དེ་རིང་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་གྱི་ཉིན་མོ་དེ་ཨ་ནི་འཛམ་གླིང་བྱམས་བརྩེའི་ཉིན་མོ་སྲུང་བརྩི་ཞུ་ཕྱོགས་དང་འབྲེལ་བའི་ཐོག་ང་ཚོ་གླེང་མོལ་ཞུ་གི་ཡིན། ཨ་ནི་གཞི་རྩའི་ཨ་ནི་ཨེ་ཤེ་ཡ་ནང་པའི་ཞི་བདེ་ལྷན་ཚོགས་ཀྱི་ངོས་ནས་ཨ་ནི་ཕྱི་ལོ་2024ཕྱི་ཟླ་དང་པོའི་ཚེས་17ནས་18བར་ཉིན་གྲངས་གཉིས་རིང་རྒྱ་གར་རྒྱལ་ས་ལྡི་ལི་ལ་ཨ་ནི་སྐབས་12པའི་ལྷན་ཚོགས་དེ་འཚོགས་པའི་སྐབས་སུ་གྲོས་ཆོད་དེ་བཞག་པ་ཆགས་བསྡད་ཀྱི་ཡོད་རེད། དེ་རིང་ཨ་ནི་རིན་པོ་ཆེ་མཆོག་དང་ལྷན་དུ་ང་ཚོ་ཨ་ནི་གྲོས་ཆོད་ཀྱི་ནང་དོན་བཞིན་ད་ནང་བཞིན་ཨ་ནི་སླེབས་ལ་ཉེ་བའི་སྐུའི་འཁྲུངས་སྐར་སྲུང་བརྩི་ག་འདྲས་གནང་གི་ཡོད་མེད་ཐད་ང་ཚོ་གླེང་མོལ་ཞུ་གི་ཡིན། རིན་པོ་ཆེ་མཆོག་ཐོག་མར་དེ་རིང་ང་ཚོ་དུས་ཚོད་གནང་བ་དེ་སྙིང་ཐག་པ་ནས་བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས། ཡེ་ཤེས་ཟླ་བ་ལགས། དགའ་པོ་བྱུང་། རིན་པོ་ཆེ་ད་ལྟ་ངས་གོང་ལ་ངོ་སྤྲོད་ཞུས་ཟིན་པ་གཞིར་བཟུང་། ཨེ་ཤེ་ཡ་ནང་པའི་ཞི་བདེ་ལྷན་ཚོགས་ཀྱི་ངོས་ནས་ཕྱི་ལོ་2024ཕྱི་ཟླ་དང་པོའི་ཚེས་17དང་18ད་ཉིན་གཉིས་རིང་ལ་ལྷན་ཚོགས་ཚོགས་ཡོད་རེད། ད་སྐབས་12པའི་ལྷན་ཚོགས་དེ་རྒྱ་གར་རྒྱལ་ས་ལྡི་ལི་ལ་ཚོགས་ཡོད་རེད། ཨ་ནི་ལྷན་ཚོགས་དེའི་ནང་ད་གྲོས་ཆོད་བཞག་པ་གཙོ་བོ་གཅིག་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་གྱི་ཉིན་དེ་འཛམ་གླིང་བྱམས་བརྩེའི་ཉིན་མོ་སྲུང་བརྩི་གནང་གི་ཡིན་ལབ་ནས་དེ་འདྲའི་གྲོས་ཆོད་ཅིག་བཞག་ཡོད་རེད། ད་སྤྱི་ཟླ་བདུན་པའི་ཚེས་6སླེབས་ལ་ཉེ་བ་ཆགས་བསྡད་ཀྱི་ཡོད་དུས། ད་དེ་ཨེ་ཤེ་ཡ་ནང་པའི་ཞི་བདེ་ལྷན་ཚོགས་ཀྱི་ངོས་ནས་ཉིན་མོ་དེ་སྲུང་བརྩི་ག་འདྲས་གནང་གི་ཡོད་ན་ལགས། ད་དེ་ཨེ་ཤེ་ཡའི་ནང་པའི་ཞི་བདེ་ལྷན་ཚོགས་ཟེར་ཡ་དེ་ད་དེ་གི་ད་ལྟ་ལས་ཁུངས་ལྟེ་བ་དེ་སོག་པོ་ནས་ཡོད་རེད། ཨུ་ལན་བཱ་ཏོར་ནས་ཡོད་རེད། ད་ཡིན་ན་ཡང་དེ་གི་ཡན་ལག་ཁོ་རང་ཚོའི་གི་ཐ་སྙད་ནང་National Center ཟེར་གི་རེད། National Center དེ་རྒྱ་གར་ནང་ལོགས་ལ་ཡོད་རེད། ཝི་ཡེད་ནམ་ནང་ལོགས་ལ་ཡོད་རེད། ཤྲི་ལང་ཀ་ལ་ཡོད་རེད། བལ་ཡུལ་ལ་ཡོད་རེད། ད་ག་ནང་བཞིན་དེ་ཡིས་མཚོན་པའི་དེ་ནས་རྒྱལ་ཁབ་མང་པོ་གཞན་དག་ཅིག་ན་ཡོད་རེད། དེ་དང་ད་ལྟ་གྲོས་ཆོད་འདི་ད་གིན་ཡེ་ཤེས་ཟླ་བ་ལགས་ཀྱིས་གསུངས་པ་ནང་བཞིན་བྱས་ནས་ཅིག་ཨེ་ཤེ་ཡའི་ནང་པའི་ཞི་བདེ་ལྷན་ཚོགས་ཀྱི་ཚོགས་ཆེན་12པའི་ཐོག་ད་ལོ་ཕྱི་ཟླ་དང་པོའི་གི་ཏ་རིག་17 18ད་ལྟ་ཚོགས་ཆེན་12པ་དེ་ལྡི་ལི་ལ་ཚོགས་པ་རེད། ཨ་ནི་ཚོགས་ཆེན་12པ་དེ་ལྡི་ལི་ལ་ད་ལྟ་དེ་བར་ཚུགས་རེད། ཨ་ཤོག་ཀོ་ཊ་ན་ཚོགས་པ་རེད། སྐབས་དེ་དུས་ཙམ་པ་ལ་ཨ་ནི་དེ་རྒྱ་གར་གྱི་National Center ནས་ཨ་ནི་གྲོས་འཆར་དེ་འདྲས་ཅིག་ཡར་ཕུལ་བ་རེད། ཨ་ནི་གྲོས་འཆར་དེ་ཕུལ་བ་དེ་ཨ་ནི་ཨེ་ཤེ་ཡའི་ནང་པའི་ཞི་བདེ་ལྷན་ཚོགས་ཀྱི་ཚོགས་ཆེན་གྱི་ཐོག་ནས་དེ་གྲོས་འཆར་དེ་ལ་ངོས་ལེན་བྱས་ནས་ཨ་ནི་གྲོས་ཆོད་ཆགས་པ་བྱས་འདུག་ཆགས་པ་དེ་རེད། དེ་དང་ད་དེ་གྲོས་འཆར་དེ་ཡོང་རིམ་བྱས་པ་ཡིན་ན་ཨ་ནི་ད་ང་རང་ཚོ་བོད་བརྒྱུད་ནང་བསྟན་བྱས་ཨ་ནི་སྤྱི་བཏང་གི་འཛམ་གླིང་སྤྱི་ཡོངས་ལ་ཡ་ཨ་ནི་གོང་ས་ཆེན་པོ་མཆོག་ད་ནང་པའི་ཆོས་ཕྱོགས་ཀྱི་དབུ་ཁྲིད་ཀྱི་ནང་ལོགས་ནས་རྩོད་མེད་ཡོངས་གྲགས་ཀྱི་ད་དབུ་ཁྲིད་གཅིག་ཕ་གི་གྲགས་ཆེ་ཤོས་དེ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་གཅིག་ཕ་གི་འཛམ་བུ་གླིང་སྤྱིའི་ཐོག་ལ་ཡ་ནང་ཆོས་ཁྱབ་སྤེལ་བྱེད་ཡ་དང་འབྲེལ་བའི་སྒོ་ནས་བོད་ཀྱི་ཆོས་དང་རིག་གཞུང་ཁྱབ་སྤེལ་བྱེད་ཡ་གི་ཐོག་ལ་ཡ་གོང་ས་མཆོག་ལས་ལྷག་པའི་ཨ་ནི་གཅིག་ཕ་གི་མཛད་རྗེས་ཆེན་པོ་ཡོད་བསྡད་མཁན་ཅིག་གཞན་དག་སུ་གཅིག་ཡང་ཡོད་མ་རེད། ད་དེ་འདྲའི་གི་ཨ་ནི་གོང་ས་ཆེན་པོ་མཆོག་གི་གཅིག་ཕ་གི་མཛད་རྗེས་ཁྱད་དུ་འཕགས་པ་བཞག་པ་འདི་ཚོ་ཨ་ནི་གཅིག་ཕ་གི་སེམས་ཀྱི་ནང་ལོགས་ལ་ཡ་ཨ་ནི་བཞག་པའི་སྒོ་ནས་ཨ་ནི་ད་ལྟ་རྒྱ་གར་གྱི་ཨེ་ཤེ་ཡའི་ནང་པའི་ལྷན་ཚོགས་ཀྱི་National Center དེ་གིས་ཨ་ནི་གོང་ས་མཆོག་ལ་ཨ་ནི་ནང་པའི་བླ་ན་མེད་པའི་དབུ་ཁྲིད་ཅིག་མཚན་གནས་ཕུལ་ཡ་དང་ཨ་ནི་དེ་དང་མཉམ་དུ་གོང་ས་མཆོག་གི་སྐུ་ཡི་འཁྲུངས་སྐར་འདི་ཨ་ནི་འཛམ་གླིང་སྙིང་རྗེ་བྱམས་བརྩེའི་ཉིན་མོ་ལ་ཡ་སྲུང་བརྩི་བྱེད་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་དེ་ལྟར་འདུག་ཅེས་ནས་ཡ་ཨ་ནི་གྲོས་འཆར་དེ་བཏོན་པ་རེད། གྲོས་འཆར་དེ་བཏོན་པ་དེ་ཨ་ནི་ཁོ་རང་ཚོ་གིས་ངོས་ལེན་ཞུས་ནས་ངོས་ལེན་གནང་ནས་ཨ་ནི་དེ་ནས་བཟུང་སྟེ་ད་ཨེ་ཤེ་ཡའི་ནང་པའི་ཞི་བདེ་ལྷན་ཚོགས་དང་འབྲེལ་བ་ཡོད་པའི་ཚོགས་སྡེ་གང་ག་གིས་ཨ་ནི་ལོ་ལྟར་ཨ་ནི་གོང་ས་མཆོག་གི་སྐུ་ཡི་འཁྲུངས་སྐར་འདི་ཨ་ནི་འཛམ་གླིང་ད་ལྟ་སྙིང་རྗེ་ཡིན་ན་བྱམས་བརྩེའི་ཉིན་མོ་འོ་དེ་འདྲ་ཅིག་ལ་སྲུང་བརྩི་བྱེད་ཀྱི་ཡིན་ཟེར། ད་དབྱིན་ཇིའི་ནང་ལོགས་ལ་གྲོས་ཆོད་འདི་ཡོད་དུ་ཡོད་པ་ཡིན་དུས་ཙང་དབྱིན་ཇིའི་ནང་ལོགས་ཐ་སྙད་འདི་ལ་ཡ་Universal Day of Compassion འོ་འདུག་བྱས་ནས་ཐ་སྙད་འདི་བཏགས་ནས་འདི་བྱས་ཡོད་རེད། ད་ད་ལྟ་འདི་བོད་སྐད་ལ་བསྒྱུར་དུས་ཙམ་པ་ལ་ཁོ་རང་ཨེ་ཤི་ཡའི་ནང་པའི་ཞི་བདེ་ལྷན་ཚོགས་ཁོ་རང་གིས་གཏན་འབེབས་བྱས་ནས་ཐ་སྙད་འདི་འདི་ཅིག་ལ་བསྒྱུར་གྱི་ཡིན། ད་ལྟ་འདི་ཁོ་གཏན་འབེབས་དམིགས་བསལ་ཅིག་མེད་པ་ཡིན་ཙང་ཨ་ནི་བསྒྱུར་མཁན་ཚོ་ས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 ོ་གི་ཐོག་ནས་བསྒྱུར་སྟངས་མི་འདྲ་བ་ཕྲན་བུ་ཕྲན་བུ་ཡོང་སྲིད་པ་རེད། བྱས་ཙང་རྩ་བའི་སྙིང་དོན་འདྲ་པོ་འདི་འདི་འདྲས་ཅིག་རེད། ལགས་སོ། རིན་པོ་ཆེ། ད་དེ་རིང་རང་ཨ་ནི་བཞུགས་སྒར་རྡ་རམ་ས་ལ་ལ་ད་ལྟ་རྒྱལ་སྤྱིའི་བོད་ཀྱི་ གཞོན་སྐྱེས་ཚོགས་ཆེན་དེ་ཚོགས་མུས་ཆགས་བསྡད་ཀྱི་ཡོད་རེད། སྐབས་དེ་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཨ་ནི་2025ལོའི་སྤྱི་ཟླ་7པ་ནས་2026གི་སྤྱི་ཟླ་7པའི་བར་ལོ་གཅིག་རིང་ག་ལ་ཨ་ནི་Year of Compassion ལ་ནི་སྲུང་བརྩི་ཞུ་གི་ཡིན་ལབ་དེ་འདྲ་ཅིག་དེ་རིང་གསུངས་གནང་སོང་། ད་ཅི་ངས་གོང་ལ་ངོ་སྤྲོད་ཞུས་པ་གཞིར་བཟུང་ཨ་ནི་ད་ལྟ་ཨེ་ཤེ་ཡ་ནང་པའི་ཞི་བདེ་ལྷན་ཚོགས་ཀྱི་ངོས་ནས་ཨ་ནི་སྐུའི་འཁྲུངས་སྐར་ཉིན་དེ་ཨ་ནི་འཛམ་གླིང་བྱམས་བརྩེའི་ཉིན་མོ་སྲུང་བརྩི་གནང་རྒྱུ་ཡིན་པ་འདི་འདུག་ད་གྲོས་ཆོད་བཞག་གནང་ཡོད་རེད་བ། ད་ང་ཚོ་ཡང་ནི་གླེང་མོལ་འདི་མུ་མཐུད་ནས་ད་ལྟ་ད་གོང་གི་གནད་དོན་དེ་དང་མ་ཕྱིན་གོང་ལ་སྤྱིར་བཏང་ནས་སྐྱབས་མགོན་རིན་པོ་ཆེ་གི་འཁྲུངས་སྐར་རེད། ད་ནང་བཞིན་གྱི་ཡང་མི་ཞིག་གི་མི་ཚེ་གི་ནང་ད་ཉི་མའི་ཉིན་རེ་གི་འཚོ་བའི་ནང་ལོགས་ལ་བྱམས་བརྩེ་ལ་དེ་ཉམས་ལེན་གནང་དགོས་དེ་གལ་ཆེན་པོ་ག་ཚོད་ཅིག་གཟིགས་གནང་གི་ཡོད་ན། གལ་ཏེ་དེ་ལྟ་བུའི་གི་ད་ཅིག་ཉམས་ལེན་གནང་ཡིན་པ་ཡིན་ནའི་རེད། ད་ནང་བཞིན་གྱི་ཡང་ཅིག་སེམས་པ་བཟང་པོ་བྱེད་ཡ་ཡིན་པ་ཡིན་ནའི་རེད། དེ་ཚོ་ཅིག་རྒྱུན་ལྡན་ནས་སོ་སོའི་མི་ཚེ་ནང་གལ་ཏེ་དེ་འདྲ་ཅིག་གནང་ཐུབ་ཀྱི་ཡོད་པ་ཡིན་ན་དེ་གི་ཐོག་ནས་ཡང་ཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་སྲུང་བརྩི་ཞུས་པ་དེ་ལ་ཡང་དམིགས་བསལ་ལེགས་སྐྱེས་རོགས་ཅིག་ག་འདྲ་ཕུལ་ཐུབ་ཀྱི་ཡོད་ན། ད་འདུག་བྱེད་དུས་ཙམ་པ་ལ་སྤྱི་བཏང་ནས་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་འཛམ་བུ་གླིང་སྤྱི་ཡོངས་ཀྱི་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཤེས་ཡོན་ལྡན་པའི་མི་སྣ་དང་ཨ་ནི་བསམ་བློ་ཡར་ཐོན་ཅན་གྱི་མི་སྣ་མང་པོ་ཅིག་གིས་ཅིག་འཛམ་བུ་གླིང་འདིའི་ནང་ལོགས་ལ་ཡ་བྱམས་བརྩེ་དང་སྙིང་རྗེ། ཨ་ནི་ག་རེ་ཟེར་དགོས་རེད། ཕན་ཚུན་མཐུན་འབྲེལ་དེ་ཚོ་གོང་འཕེལ་དུ་བཏང་ཡ་ལ་ད་གོང་ས་ཆེན་པོ་མཆོག་གིས་མཛད་རྗེས་སྔ་ན་མེད་པ་བཞག་ཡོད་རེད། ཡོངས་གྲགས་ཀྱི་གནས་ཚུལ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་པ་ཡིན་ཙང་གོང་ས་ཆེན་པོ་མཆོག་ལ་ཨ་ནི་འཛམ་གླིང་ཞི་བདེའི་ཨ་ནི་གཅིག་པ་གི་གཟེངས་རྟགས་ཕུལ་ཡ་དང་ད་ག་ནང་བཞིན་ཊེམ་པལ་ཊོན་གཟེངས་རྟགས་ཕུལ་ཡ་དང་ད་ག་ནང་བཞིན་ཨ་མི་རི་ཀའི་གི་གྲོས་ཚོགས་ཀྱི་གསེར་གྱི་གཟེངས་རྟགས་ཕུལ་ཡ་དང་དེ་འདྲའི་གི་ཡོངས་གྲགས་ཀྱི་གཟེངས་རྟགས་མང་པོ་ཅིག་ཕུལ་ནས་གོང་ས་ཆེན་པོ་མཆོག་གི་མཛད་རྗེས་ག་རེ་བསྐྱངས་བཞག་པ་དེ་ལ་ཡ་རྒྱབ་སྐྱོར་ཤུགས་ཆེན་པོ་གནང་བསྡད་ཀྱི་ཡོད་པ་དེ་གསལ་པོ་ཞེ་པོ་ཅིག་རེད། བྱས་ཙང་ད་གོང་ས་ཆེན་པོ་མཆོག་གིས་དུས་དང་རྣམ་པ་ཀུན་ཏུ་གསུངས་བསྡད་ཡ་དེ་མིའི་མི་ཚེ་ནང་ལོགས་ལ་ཡ་བྱམས་བརྩེ་དེ་ཧ་ཅང་གི་རིན་ཐང་ཆེན་པོ་ཆགས་ཀྱི་ཡོད་རེད། གལ་ཏེ་མིའི་མི་ཚེ་ནང་ལོགས་ལ་བྱམས་བརྩེ་མེད་པ་ཡིན་ན་ཨ་ནི་མིའི་མི་ཚེ་གི་ད་སྙིང་པོ་དེ་བརླག་པ་དང་ཅིག་ཕ་གི་ཁྱད་མེད་པ་འདྲ་ཆགས་ཀྱི་ཡོད་རེད། དེ་གོང་ས་ཆེན་པོ་མཆོག་གིས་ཡང་ནས་ཡང་དུ་གསུང་གི་ཡོད་རེད་བ། ང་རང་ཚོ་ཅིག་གོང་ས་ཆེན་པོ་མཆོག་གིས་མི་ཅིག་སྤུ་གུ་ཆུང་ཆུང་བྱིས་པ་ཐོག་མ་སྐྱེས་ཡོང་དུས་ནས་ཨ་ནི་བྱམས་བརྩེ་ལ་བརྟེན་ནས་འཚོ་སྐྱོང་བྱེད་དགོས་ཀྱི་ཡོད་རེད། ད་ག་ནང་བཞིན་མི་དེ་ཡ་ཅིག་རྒན་གོག་ཆགས་ནས་ཡ་ཅིག་ཕ་གི་ད་མི་ཚེའི་གི་མཐའ་ལ་ཡ་གཏུག་འགྲོ་དུས་ཙམ་པ་ལ་མི་དེ་བྱམས་བརྩེ་ལ་བརྟེན་ནས་ཡ་ཨ་ནི་ཅིག་འཚོ་དགོས་ཡ་ཆགས་ཀྱི་ཡོད་རེད། བྱམས་བརྩེ་ཟེར་ཡ་དེ་ཨ་ནི་མིའི་མི་ཚེ་ནང་ལོགས་ལ་ཕ་གི་ཅིག་ཧ་ཅང་གི་རིན་ཐང་ཆེ་བ་དང་ཅིག་བྲལ་ཐབས་མེད་པའི་གི་དེ་འདྲའི་གི་ད་ཅིག་ཡོན་ཏན་ཁྱད་པར་ཅན་ཅིག་རེད། ད་འདི་བྱེད་དུས་ཙམ་པ་ལ་གོང་ས་ཆེན་པོ་མཆོག་གི་བཀའ་སློབ་འདི་ག་དེ་ང་ཚོ་སྙིང་ལ་བཅངས་ནས་ཉིན་རེ་ཉིན་རེའི་ནང་ལོགས་ལ་འཚོ་བའི་ནང་ལོགས་ལ་ཡ་ང་རང་ཚོ་ཉིན་རེ་ཉིན་རེའི་གི་འཚོ་བའི་ནང་ལོགས་ལ་ཡ་ཅིག་ང་རང་ཚོ་ད་ཁོ་སྐྱེས་བུ་མང་ཆེ་བ་དེ་ཉོན་མོངས་དུག་གསུམ་གྱི་གཞན་དབང་དུ་འགྲོ་བསྡད་མཁན་ཤ་སྟག་ཡིན་པ་ཡིན་ཙང་ཨ་ནི་ཅིག་གི་ཕན་ཚུན་གཅིག་གིས་གཅིག་ལ་ཡ་ཅིག་གི་བར་ཐུག་རེ་སྐྱོན་བརྗོད་བྱེད་ཡ་སོགས་འདྲ་པོ་དང་ཕན་ཚུན་གཅིག་གིས་གཅིག་ལ་ཡ་ཚིག་ངན་སྨྲས་ཡ་སོགས་འདྲ་པོ་དང་དེ་འདྲའི་གི་རྣམ་པ་སྣ་ཚོགས་ཅིག་ཡོང་བསྡད་ཀྱི་ཡོད་རེད་བ། དེ་འདྲའི་གི་ཁོར་ཡུག་དེའི་ནང་ལོགས་ལ་ཡིན་ན་ཡང་ཨ་ནི་བྱམས་བརྩེའི་གི་ཨ་ནི་ཡོན་ཏན་དེ་མ་དོར་བ་བྱས་ནས་ཨ་ནི་རྒྱུན་གནས་ཐུབ་པ་གནང་དགོས་ཡ་དེ་ཞེ་པོ་ཅིག་གི་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ལྟར་ད་དེ་འདྲའི་དེ་ང་རང་ཚོ་མི་ཚེ་ནང་ལོགས་ལ་ཅིག་གི་རྒྱུན་གནས་ཐུབ་དགོས་ཡ་དེ་ཅིག་གཞི་མ་ལ་བཞག་པའི་ཐོག་ནས་ད་ག་རེ་བྱེད་དགོས་ཟེར་ན། གོང་ས་ཆེན་པོ་མཆོག་གི་སྐུ་ཡི་འཁྲུངས་སྐར་གྱི་དུས་ཆེན་དེ་ལོ་རེ་རེ་ནང་ཐེངས་མ་རེ་རེ་ཡོང་གི་ཡོད་རེད། དེའི་སྐབས་ལ་ཡ་ཨ་ནི་དེ་ཅིག་གི་བསྐྱར་ཞིབ་བྱས་ནས། དེ་ནི་ཡང་ཅིག་གི་ད་ལྟ་ཡོད་བསྡད་པའི་ད་ལྟ་གནས་བབ་དེ་ལས་ཡ་གོང་འཕེལ་དུ་ག་འདྲས་གཏང་དགོས་འདུག་བསམ་བློ་བཏང་ནས་ཨ་ནི་དེའི་ཐོག་ལ་གོང་འཕེལ་དུ་གཏང་ཡག་གི་ཐོག་ལ་ཡ་དམིགས་བསལ་གྱི་ལས་འགུལ་སྤེལ་ཡག་དང་གོམ་པ་མདུན་དུ་སྤོས་དགོས་ཡག་དེ་དེ་ག་དེ་གལ་ཆེན་པོ་རེད་བསམ་དྲན་གྱི་ཡོད། བྱས་ཙང་གོང་ས་མཆོག་གི་ཅིག་ཕ་གི་སྐུ་ཡི་འཁྲུངས་སྐར་གྱི་ཉིན་མོ་དེ་བྱམས་བརྩེའི་ཉིན་མོ་ལ་ཡ་སྲུང་བརྩི་ཞུས་པ་ཡིན་ན། སྙིང་རྗེའི་ཉིན་མོ་ལ་ཡ་སྲུང་བརྩི་ཞུས་པ་ཡིན་ན་དེའི་གི་ཐོག་ནས་ཡང་ཨ་ནི་འཛམ་བུ་གླིང་སྤྱི་ལ་ཡ་བྱམས་བརྩེ་དང་སྙིང་རྗེ་གོང་འཕེལ་དུ་བཏང་ཡ་ལ་ཡ་ཏན་ཏན་ཅིག་ཕ་གི་གོམ་གང་མདུན་སྤོས་ཀྱི་ཆ་ལ་ལྟ་བུ་ཅིག་གི་ཐོག་ནས་ཏན་ཏན་ཕན་ཐོགས་ལྡན་པ་དང་ནུས་པ་ཐོན་པ་ཡོང་སྲིད་ཀྱི་རེད། དེ་གོང་ས་མཆོག་ལ་ཡིད་ཆེས་དང་ཨ་ནི་དགའ་མོས་ཞུ་མཁན་དེ་ད་མི་ཕ་གི་ཅིག་ས་ཡ་མང་པོ་རེད་བ། ད་ས་ཡ་མང་པོ་འདི་གས་དེ་གི་ཨ་ནི་གོང་ས་མཆོག་གི་ཅིག་ཕ་གི་བྱམས་པ་དང་བརྩེ་བ་ཨ་ནི་སྙིང་རྗེ་གི་ཅིག་གི་ག་རེ་ཟེར་དགོས་རེད། ཡོན་ཏན་གོང་འཕེལ་དུ་བཏང་ཡག་གི་ཐོག་ལ་འབད་བརྩོན་བསྐྱོན་བཞག་པ་འདི་ཨ་ནི་ཁོང་ཚོས་དྲན་པའི་ཐོག་ནས་ད་འདི་ང་ཚོས་ཡིན་ན་ཅིག་མ་བྱས་ན་འགྲིག་གི་མི་འདུག་བསམ་པའི་ཚོར་བ་འདི་སྐྱེས་པ་ཡིན་ན་ཏན་ཏན་དེ་ལ་ཡ་འཛམ་བུ་གླིང་ང་རང་ཚོ་མི་ཡི་སྤྱི་ཚོགས་ཁྱོན་ཡོངས་ནས་ཨ་ནི་བྱམས་བརྩེ་ལྡན་པ་བཟོ་ཡ་དང་ཁྱོན་ཡོངས་ནས་ཨ་ནི་ཅིག་གི་སྙིང་རྗེའི་གི་ཡོན་ཏན་ལྡན་པ་བཟོ་ཡ་ལ་ཏན་ཏན་ཕན་ཐོགས་ཡོང་གི་རེད་བསམ། ང་ད་ལྟ་འདི་ཨེ་ཤེ་ཡའི་རང་ནང་པའི་ཞི་བདེ་ལྷན་ཚོགས་ཀྱི་ཅིག་གི་མཛད་གཙོ་རྣམ་པ་ཚོ་ལ་ཡང་དགོངས་པ་འདི་ཡོད་རེད་བསམ་དྲན་གྱི་འདུག་ཨ་ནི་ང་ཚོ་དེ་ཅིག་གི་རྣམ་ཀུན་ད་དེ་ཅིག་གི་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་གི་ལས་གནས་ཀྱི་རིམ་པ་སྣ་ཚོགས་ཀྱི་ཐོག་ལ་འགྲོ་བསྡད་མཁན་མང་པོ་ཅིག་ལ་ཡང་བསམ་ཚུལ་ད་ག་རང་ཡོང་གི་ཡོད་རེད་བསམ་ངས་ཡིད་ཆེས་འདི་ཞུ་གི་ཡོད། ལགས་སོ་རིན་པོ་ཆེ། ད་ལྟ་ཨེ་ཤེ་ཡ་ནང་པའི་ཞི་བདེ་ལྷན་ཚོགས་ཀྱི་ངོས་ནས་ད་གྲོས་ཆོད་བཞག་པ་དེ་གི་ནང་དོན་གཞི་བཟུང་བྱས་པ་ཡིན་ན། ད་སྤྱི་ཟླ་7་པའི་ཚེས་6་དེ་ཨ་ནི་འཛམ་གླིང་བྱམས་བརྩེ་ཉིན་མོ་ལ་ནི་སྲུང་བརྩི་ཞུ་གནང་གི་ཡོད་རེད་བ། ཨ་ནི་ཨེ་ཤེ་ཡ་ནང་པའི་ཞི་བདེ་ལྷན་ཚོགས་ཀྱི་ཁོངས་སུ་ཡོད་པའི་ད་ཚོགས་མི་རྒྱལ་ཁབ་ཚོའི་ངོས་ནས་ས་གནས་རང་ལ་ཉིན་མོ་དེ་ཡང་ཅིག་སྲུང་བརྩི་ཅིག་དམིགས་བསལ་ཅིག་ཞུ་གནང་གི་ཡོད་ན། ཡང་ན་དེའི་ཉིན་མོ་དེ་ཨ་ནི་འཛམ་གླིང་བྱམས་བརྩེའི་ཉིན་མོ་སྲུང་བརྩི་ཞུ་དགོས་ཀྱི་ཡོད་རེད་ལབ་ནི་དུ་གསུང་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད་བས། ག་འདྲས་རེད་བས་ལགས། ད་དེ་ཡང་དངོས་སུ་ཅིག་ཡང་ལས་གཞི་རེད་དེ་འདྲས་ཅིག་བརྩམས་གནང་གི་ཡོད་ན་ག་འདྲས་ན། རྩ་བའི་ཨེ་ཤི་ཡའི་ནང་པའི་ཞི་བདེ་ལྷན་ཚོགས་དེ་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་དེའི་གི་ལས་ཁུངས་ལྟེ་བ་དེ་སོག་པོ་ལ་ཡོད་རེད། ཨ་ནི་སོག་པོ་ལ་ཁོ་རང་ཚོ་གི་གོང་ས་མཆོག་གི་སྐུ་ཡི་འཁྲུངས་སྐར་དེ་ལོ་རྟག་པར་རེ་བཞིན་སྲུང་བརྩི་ཞུ་གི་ཡོད་རེད། བྱས་ཙང་ད་ད་ལོ་ནས་བཟུང་སྟེ་ཁོ་ཚོའི་སྐུ་ཡི་འཁྲུངས་སྐར་གྱི་ཉིན་མོ་དེ་སྐུ་ཡི་འཁྲུངས་སྐར་ད་མ་ཡིན་ཅིང་དེའི་སྒང་ལ་ཨ་ནི་དེ་གི་འཛམ་གླིང་སྙིང་རྗེ་དང་བྱམས་བརྩེའི་ཉིན་མོ་ཟེར་འདུག་ཟེར་ནས་སྲུང་བརྩི་ཞུ་ཡ་དེ་ཡིན་པ་གཏན་འཁེལ་གྱི་ཡོད་རེད། ད་དེས་མཚོན་པའི་ད་ཅིག་ཕ་གི་National Center མང་པོ་ཅིག་ཡོད་རེད། རྒྱལ་ཁབ་སོ་སོའི་གི་ནང་ལོགས་ལ་ཡ་ཨེ་ཤི་ཡའི་ནང་པའི་ཞི་བདེ་ལྷན་ཚོགས་ཀྱི་བསྟི་གནས་ཡོད་རེད། དེ་ཚོ་གི་ཐོག་ནས་ཡིན་ན་ཡང་དེ་གི་གྲོས་ཆོད་ཀྱི་དགོངས་དོན་གཞིར་བཟུང་བྱས་ནས་ཏན་ཏན་ཅིག་དེ་ག་རེ་ཟེར་དགོས་རེད། འཛམ་གླིང་སྙིང་རྗེའི་ཉིན་མོ་དང་བྱམས་བརྩེའི་ཉིན་མོ་ལ་ཡ་སྲུང་བརྩི་བྱེད་ཀྱི་རེད་བསམ་ང་ཚོས་ཡིད་ཆེས་ཡོད། ད་འདི་བྱས་པ་ཡིན་ན་ཏན་ཏན་དེའི་ཐོག་ནས་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་བྱམས་བརྩེ་དང་སྙིང་རྗེའི་ཡོན་ཏན་གོང་འཕེལ་དུ་སྤེལ་ཡ་ལ་ཏན་ཏན་ཕན་ཐོགས་ཡོང་གི་ཡོད་མེད་ལ་ང་ཚོ་དོགས་པ་ཁྱོན་གྱིས་བྱེད་དགོས་ཡ་ཡོད་མ་རེད་བསམ་དྲན་གྱི་འདུག། རིན་པོ་ཆེ། ད་ལྟ་དེ་ཨེ་ཤེ་ཡ་ནང་པའི་ཞི་བདེ་ལྷན་ཚོགས་ཟེར་ཡ་དེ་ད་ཅིག་ནང་པའི་རྒྱལ་ཁབ་མང་པོ་ཡོད་རེད། དེ་ཅིག་ནང་ཆོས་རྗེས་སུ་འབྲང་མཁན་གྱི་ཡང་ཅིག་རྒྱལ་ཁབ་མང་པོ་ཞེ་པོ་ཆགས་བསྡད་ཡོད་རེད། ཨེ་ཤེ་ཡ་ནང་དམིགས་བསལ། ད་དེ་ཚོགས་པ་དེ་ད་ལྟ་ཅིག་ཨེ་ཤེ་ཡ་ཁུལ་ནས་ཆེ་ཤོས་དེ་ཆགས་ཀྱི་ཡོད་ན་ཡང་འཛམ་གླིང་ནང་ལོགས་ནས་ཆེ་ཤོས་ཆགས་ཀྱི་ཡོད་ན་ག་འདྲས་ན། འདི་སྤྱི་བཏང་ཁོ་རང་མིང་ལ་ཡོད་པ་ནང་བཞིན་བྱས་ནས་ཨེ་ཤེ་ཡའི་ནང་པའི་ཞི་བདེ་ལྷན་ཚོགས་ལབ་དུས་འདིའི་ནང་མཉམ་ཞུགས་གནང་མཁན་དེ་ཨེ་ཤེ་ཡ་གི་ནང་པ་མ་གཏོགས་ཡོད་མ་རེད། དེ་གཅིག་ཡུ་རོབ་དང་ཨ་མི་རི་ཀ་དང་དེ་འདྲའི་གི་ནང་པ་འདི་ནང་མཉམ་ཞུགས་ཡོད་མ་རེད། དེ་གསལ་པོ་རེད། ཨ་ནི་ཐོག་མར་བཙུགས་ཡ་དེ་ནི་ཨ་ནི་ཨུ་རུ་སུ་དང་སོག་པོ་དང་དེ་འདྲའི་ནས་ཨ་ནི་ཁོ་རང་ཚོ་གི་ཆོས་ཕྱོགས་ཀྱི་དབུ་ཁྲིད་ཚོ་གི་ལས་འགུལ་སྤེལ་ནས་ཨ་ནི་དེ་ལ་ཡ་རྒྱ་གར་དང་འབྲེལ་བ་ཡོད་པ་བྱས་འདུག་ཅེས་ཆགས་བསྡད་པ་ཅིག་རེད། བྱས་ཙང་འདི་ཡིན་དུས་ཙམ་པ་ལ་འདི་ཨེ་ཤི་ཡའི་ནང་ལོགས་ལ་ཡ་ནང་པའི་ཚོགས་པ་ཡོད་པའི་ནང་ལོགས་ནས་ནང་པའི་ཚོགས་པ་རྙིང་ཤོས་ཨ་ནི་ཡང་ཅིག་ཕ་གི་གནད་འགག་ཅན་ཅིག་ཆགས་བསྡད་ཀྱི་ཡོད་པ་དེ་གསལ་པོ་རེད། རིན་པོ་ཆེ་ལགས་སོ། ད་ལྟ་ངས་བཀའ་འདྲི་ཞུ་ཡ་གཞན་པ་གཅིག་དེ། ད་ལྟ་ཨེ་ཤེ་ཡ་ནང་པའི་ཞི་བདེ་ལྷན་ཚོགས་ཀྱི་ངོས་ནས་ད་དེ་སྔོན་གྲོས་འཆར་བཞག་པ་གཅིག་གི་ནང་ལོགས་ལ། ཨ་ནི་ད་ལྟ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་འཛམ་གླིང་ནང་པ་ཡོངས་ཀྱི་ཨ་ནི་ཆེས་མཐོའི་དབུ་ཁྲིད་ལ་ངོས་འཛིན་གནང་གི་ཡོད་པ་འདི་ད་གྲོས་ཆོད་གལ་ཆེ་བ་ཅིག་ཆགས་བསྡད་ཀྱི་འདུག་དེ་སྔ་སྤྱི་བཏང་ནས་ད་ཅིག་ནང་པའི་བླ་ཆེན་ཁག་མང་པོ་ཡོད་རེད། ཡིན་ནའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ད་ནང་པ་ཡོངས་རྫོགས་ཀྱི་ཆེས་མཐོའི་དབུ་ཁྲིད་ལ་ངོས་འཛིན་གནང་པ་དེ་འདྲ་དེ་སྔ་བྱུང་མྱོང་ཡོད་རེད་པས། ད་རེས་ད་དེ་འདྲའི་ཆེས་མཐོའི་དབུ་ཁྲིད་ལ་ངོས་འཛིན་གནང་པ་དེ་དང་པོ་ཆགས་ཀྱི་ཡོད་རེད་པ། ག་འདྲས་ལགས། ད་འདི་དེ་སྔ་དེ་འདྲའི་གི་ཅིག་ཕ་གི་འཛམ་གླིང་ནང་པ་ཡོངས་ཀྱི་ཅིག་རྩོད་མེད་ཡོངས་གྲགས་ཀྱི་བླ་ན་མེད་པའི་དབུ་ཁྲིད་ཡིན་ཟེར་ཡ་དེ་ཁོ་རང་ཚོས་ཡིག་ཐོག་ལ་འཁོད་ནས་ཡ་ཁྱབ་བསྒྲགས་བྱས་ཡ་དེ་ད་ལྟ་ཨེ་ཤེ་ཡའི་ནང་པའི་ལྷན་ཚོགས་ཀྱི་ནང་པའི་ཞི་བདེ་ལྷན་ཚོགས་ཀྱི་ད་ལྟ་གྲོས་ཆོད་བཞག་ནས་ཁྱབ་བསྒྲགས་སྤེལ་བ་དེ་ཐེངས་མ་དང་པོ་རེད། དེའི་སྔོན་ལ་ནང་པའི་ཚོགས་པ་ཅིག་ཕ་གི་རྒྱལ་ཁབ་མང་པོ་ལ་ཡ་རྒྱལ་ཁབ་མང་པོ་ནས་ཚོགས་མི་ཡོད་དེ་ངེས་དང་རྒྱལ་ཁབ་མང་པོ་ལ་ཡ་ཡན་ལག་ཡོད་དེ་ངེས་ནང་པའི་ཚོགས་པ་གི་འདི་འདྲས་ཁྱབ་བྱས་བཞག་པ་དེ་ང་རས་རྩ་བ་ཉིད་ནས་གོ་མ་མྱོང་ལ། ཨ་ནི་ཅིག་ཕ་གི་ཐོས་མ་མྱོང་། མཐོང་མ་མྱོང་། ཐོས་མ་མྱོང་། བྱས་ཙང་འདི་ཡང་དམིགས་བསལ་ཅིག་རེད། འདི་བྱེད་དགོས་ཡ་དེ་ཡང་ཨ་ནི་གོང་ས་མཆོག་གིས་ད་ལྟ་དེ་ཨེ་ཤི་ཡའི་ནང་པའི་ཞི་བདེ་ལྷན་ཚོགས་ཀྱི་འདི་གོང་དུ་ཞུས་པ་ནང་བཞིན་བྱས་ནས་གནད་ཡོད་ཀྱི་ཨ་ནི་ཅིག་ཚོགས་མི་གལ་ཆེན་པོ་ཅིག་ཡིན་པ་དང་། གོང་ས་མཆོག་གིས་ཨ་ནི་ཨེ་ཤི་ཡའི་ནང་པའི་ཞི་བདེ་ལྷན་ཚོགས་ལ་ཡ་ཅིག་ལམ་སྟོན་དང་རྒྱབ་སྐྱོར་ཅིག་ཤུགས་ཆེན་པོ་དང་མུ་མཐུད་ནས་གནང་བསྡད་ཀྱི་ཡོད་པ་འདི་དག་ལ་ཡ་ཨ་ནི་ཅིག་ཕ་གི་བརྩི་མཐོང་དང་བྱས་ནས་ཨ་ནི་བཀའ་དྲིན་རྗེས་དྲན་ཞུས་པ་རེད་བསམ་དྲན་གྱི་ཡོད། ལགས་སོ་རིན་པོ་ཆེ། ད་ལྟ་ངའི་དྲི་བ་གཞན་གཅིག་འདི་གཙོ་བོ་འདི་ཡིན། ད་ཅིག་བོད་མི་ཙམ་མ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ད་ཅིག་དད་པ་ཞུ་མཁན་གྱི་ད་མི་སྣ་སུ་འདྲ་ཞིག་ཡིན་པ་ཡིན་ནའི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་ཉིན་དེ་ད་བཀའ་དྲིན་རྗེས་དྲན་ལ་ད་མི་རེ་ད་ཅིག་མི་སོ་སོའི་ངོས་ནས་ད་ཅིག་ཡང་བྱེད་སྒོ་རྣམ་གཞག་གཙོ་བོ་དེ་ག་རེ་གནང་དགོས་ཀྱི་ཡོད་ན། ཨ་ནི་ད་ནང་བཞིན་གྱི་ཡང་རིན་པོ་ཆེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་མཛད་རྗེས་ལ་ཅིག་ཕྱིར་དྲན་གནང་ཡ་རེད། ད་ནང་བཞིན་གྱི་ཡང་ད་ཅིག་གོང་ཞུས་པ་ནང་བཞིན་རེད། བྱམས་སྙིང་རྗེ་ཉམས་ལེན་བྱེད་ཡ་རེད། ད་འདི་མི་གཅིག་གི་ངོས་ནས་གནང་དགོས་དེ་གལ་ཆེ་ཤོས་དེ་ག་པར་གཟིགས་ཀྱི་ཡོད་ན། ད་འདི་ང་གསལ་པོ་ཞེ་པོ་ཅིག་དྲན་གྱི་འདུག་ང་ཚོ་ཐའེ་ཝན་ལ་ཡ་གོང་ས་མཆོག་གི་སྐུ་ཡི་འཁྲུངས་སྐར་གྱི་དམིགས་བསལ་གྱི་ཨ་ནི་ག་རེ་ཞུ་དགོས་རེད། རོལ་དབྱངས་ལྷན་ཚོགས་ཅིག་ལོ་ཕལ་ཆེར་འདས་པའི་ལོ་15་ཙམ་ཅིག་མུ་མཐུད་ནས་ཚོགས་བསྡད་པ་རེད། འདི་ང་ཚོའི་དགའ་ལྡན་ཤར་རྩེ་གྲྭ་ཚང་གི་ཐའེ་ཝན་གྱི་ཡན་ལག་ཆོས་ཚོགས་ཀྱིས་གོ་སྒྲིག་བྱེད་ཀྱི་ཡོད་རེད། ད་ད་ལོ་དེ་ལོ་16པ་དེ་རེད། ང་ད་ལྟ་སང་ཉིན་གནངས་ཉིན་ཕར་བཅར་ངེས་ཡིན། བྱས་ཙང་འདི་ང་ཚོས་གོང་ས་མཆོག་གི་སྐུ་ཡི་འཁྲུངས་སྐར་སྲུང་བརྩི་གི་རོལ་དབྱངས་ལྷན་ཚོགས་དེ་ཚོགས་པའི་སྐབས་ལ་ཡ་གོང་ས་མཆོག་ཐེངས་གཅིག་ཕ་གི་དངོས་སུ་ཅིག་སྐབས་རེ་དྲ་ཐོག་གི་ཨ་ནི་མཉམ་ཞུགས་གནང་ནས་ཐད་གཏོང་བྱས་ནས་འདུག་བྱས་ནས་ཕེབས་གནང་གི་ཡོད་རེད། དེ་ཕེབས་པའི་སྐབས་ལ་གོང་ས་མཆོག་གིས་ཅིག་བཀའ་སློབ་ཕེབས་པ་ཅིག་གསལ་པོ་ཅིག་ག་རེ་དྲན་གྱི་འདུག་ཟེར་ན། ད་ངའི་འཁྲུངས་སྐར་གྱི་ཉིན་མོ་དེ་ཨ་ནི་ཁྱེད་རང་ཚོ་གིས་ང་ལ་ཡ་ཅིག་ཕ་གི་ལག་རྟགས་རྔན་པ་ཆེ་ཤོས་དེ་ཨ་ནི་ཁྱེད་རང་ཚོ་ཅིག་སྙིང་རྗེ་དང་བྱམས་བརྩེའི་ཨ་ནི་ཡོན་ཏན་དེ་རང་གི་རྒྱུད་ལ་ཡ་གོང་འཕེལ་དུ་བཏང་ཡ་དེ་ཡིན། ཨ་ནི་བྱས་ཙང་ངའི་འཁྲུངས་སྐར་གྱི་ཉིན་མོ་དེ་ལ་དེ་འདྲའི་ཨ་ནི་ཁྱེད་རང་ཚོ་ཅིག་གི་རང་རྒྱུད་ལ་ཡ་ཨ་ནི་བྱམས་བརྩེ་དང་སྙིང་རྗེའི་ཡོན་ཏན་གོང་འཕེལ་དུ་བཏང་ཡ་ཅིག་ཕ་གི་བྱུང་བ་ཡིན་ན་ཨ་ནི་དེ་ང་ལ་ཡ་ཁྱེད་རང་ཚོ་གི་ཕྱག་རྟགས་དང་རྔན་པ་ཟེར་ན་ག་རེ་ཟེར་ན་དེ་དྲག་ཤོས་དེ་འདི་ཆགས་ཀྱི་ཡོད་རེད། བྱས་ཙང་ད་གོང་ས་མཆོག་གིས་འདི་བཀའ་ཕེབས་ཀྱི་ཡོད་རེད། གོང་ས་མཆོག་གི་བཀའ་ཕེབས་པ་གཞིར་བཟུང་གིས་ཨ་ནི་གོང་ས་མཆོག་ལ་ཅིག་ཕ་གི་སྙིང་ཐག་པ་ནས་དད་མོས་ཡོད་མཁན་དང་གུས་བཀུར་བརྩི་མཐོང་ཡོད་དེ་ངས་འདི་ཚོ་གང་ག་གིས་ཨ་ནི་དེའི་ཐོག་ལ་འབད་བརྩོན་གནང་དགོས་ཡ་ཅིག་རེད་ལ་འབད་བརྩོན་གནང་གི་རེད་བསམ་པའི་ངས་ཡིད་ཆེས་ཞུ་གི་ཡོད། ལགས་སོ་རིན་པོ་ཆེ། རིན་པོ་ཆེ་ལྟ་བུ་ཆ་མཚོན་པས་ན་ད་རྒྱ་གར་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་རྒྱལ་སྤྱིའི་ནང་པའི་མཐུན་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་གི་ཐུགས་འགན་བཞེས་མུས་ཆགས་བསྡད་ཀྱི་ཡོད་དུས། ཨ་ནི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་ཉིན་དེ་ལ་ཨ་ནི་རྒྱལ་སྤྱིའི་ནང་པའི་མཐུན་ཚོགས་ཀྱི་ངོས་ནས་ཡང་དམིགས་བསལ་མཛད་རིམ་དེ་འདྲ་ཡོད་ན་ལགས། ད་ལྟ་ལྷན་ཚོགས་ཀྱི་ཐོག་ནས་སྐུ་ཡི་འཁྲུངས་སྐར་གྱི་སྐབས་ལ་ང་རང་ཚོའི་ལས་ཁུངས་ནང་ལོགས་ལ་ལས་འགུལ་དེ་འདྲ་ཡོང་གི་ཡོད་རེད། ང་རང་ཚོ་ལས་ཁུངས་ནང་ལོགས་ལ་ལས་འགུལ་དེ་འདྲ་ཡོང་གི་རེད། ཡིན་ནའང་ཕྱི་ལོགས་ལ་ཡ་རྒྱ་ཁྱབ་ལ་ད་ཅིག་ཕ་གི་རྒྱལ་སྤྱིའི་ནང་པའི་མཐུན་ཚོགས་ཀྱི་ལས་འགུལ་རྒྱ་ཆེན་པོ་སྤེལ་ཡ་དེ་ཏོག་ཙམ་ང་ཚོའི་གི་རྒྱལ་སྤྱི་ཨ་ནི་རིམ་པ་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། བྱས་ཙང་གནད་ཡོད་ཀྱི་ཅིག་ཕ་གི་དབུ་ཁྲིད་མང་པོ་ཡོད་པ་ཡིན་ཙང་ཨ་ནི་གང་ག་གིས་ང་ཚོས་སྐུ་འཁྲུངས་སྐར་དེ་སྲུང་བརྩི་བྱས་སོང་ན་ཨ་ནི་ང་ཚོ་དེ་འུ་ཚུགས་མ་འདུས་པའི་གནས་ཚུལ་དེ་འདྲས་ཅིག་ཆགས་ཡ་གི་ཅིག་ཕ་གི་གནས་སྟངས་ཆགས་ཀྱི་ཡོད་པ་ཡིན་དུས་ཙམ་པ་ལ་ང་ཚོ་ལས་ཁུངས་ནང་ལོགས་ལ་ཨ་ནི་གོང་ས་མཆོག་གི་དེ་འདྲ་སྐུ་ཡི་འཁྲུངས་སྐར་སྲུང་བརྩི་ཞུ་ཡ་དང་ཨ་ནི་ད་ག་ནང་བཞིན་ཅིག་ཕ་གི་བོད་པའི་གི་དཔེར་ན་ལྡི་ལི་ལ་ཆ་བཞག་པ་ཡིན་ན་ཨ་ནི་མ་ཇུན་ཊི་ལ་ཡོད་རེད། མ་ཇུན་ཊི་ལ་ལ་ཡ་ཨ་ནི་ང་ཚོས་ཅིག་ཕ་གི་ཁོ་རང་ཚོ་གི་སྐུ་ཡི་འཁྲུངས་སྐར་གྱི་སྲུང་བརྩི་མཛད་རིམ་ལ་མཉམ་ཞུགས་བྱེད་ཡ་དང་ད་ག་ནང་བཞིན་ང་བསམ་པར་ཆ་བཞག་ན་ང་ཐེ་ཝན་སླེབས་ཀྱི་ཡོད་རེད། ཐེ་ཝན་ལ་ཡ་གོང་ས་མཆོག་གི་སྐུ་ཡི་འཁྲུངས་སྐར་སྲུང་བརྩི་གི་རོལ་དབྱངས་ལྷན་ཚོགས་ཚོགས་ཀྱི་ཡོད་རེད། རོལ་དབྱངས་ལྷན་ཚོགས་དེ་ལ་ང་ལོ་རྟག་པར་ཞིག་དེ་ཨ་ནི་ཅིག་གི་མཉམ་ཞུགས་བྱས་ནས་ཡོང་བསྡད་ཀྱི་ཡོད་རེད། དེ་ལྟར་དེ་འདྲའི་གི་ང་ཚོས་འབྲེལ་ཡོད་ཀྱི་ལས་ཀ་མང་པོ་ཞིག་དེ་ལ་ང་ཚོ་མཉམ་ཞུགས་བྱས་ནས་ང་ཚོས་དེ་བྱེད་ཀྱི་ཡོད། ལགས་སོ། རིན་པོ་ཆེ་ད་ཉེ་ཆར་ད་རྒྱ་གར་གྱི་སྲིད་བློན་མོ་དི་མཆོག་སླར་ཡང་སྲིད་བློན་ལ་འདུག་བདམས་ཐོན་བྱུང་རྗེས་ད་ད་ལྟ་སྲིད་བློན་གྱི་ཐུགས་འགན་བཞེས་མུས་ཆགས་བསྡད་ཀྱི་ཡོད་རེད། གཞི་རྩའི་སྲིད་བློན་མོ་དི་མཆོག་ཅིག་ནང་ཆོས་ལ་དོ་དབྱིངས་ཡོད་པ་དང་ད་ནང་བཞིན་གྱི་ནང་ཆོས་ཀྱི་ད་ཅིག་ནང་དོན་རེད། ད་ཅིག་ནང་ཆོས་ཀྱི་སྙིང་པོ་དེ་ད་ཉམས་ལེན་གནང་གི་ཡོད་ལ་དེ་སྔ་དེ་འདྲ་གསུང་མྱོང་ཡོད་རེད་བ། རིན་པོ་ཆེ་མཆོག་གིས་ཅིག་ད་སྒེར་གྱི་དགོངས་ཚུལ་ལ་གཞི་བཞག་པ་ཡིན་ན། སྲིད་བློན་མོ་དི་མཆོག་གིས་ཡོང་རྒྱུ་བསྡད་པའི་ལོ་ལྔའི་ནང་ལོགས་ལ་ཡང་ཅིག་ནང་ཆོས་དང་འབྲེལ་བའི་ཐོག་ལ་དམིགས་བསལ་ལེགས་སྐྱེས་འདྲ་ཕུལ་ཐུབ་ཀྱི་ཡོད་ན་དགོངས་ཀྱི་ཡོད་ན། ཡིན་ན། སྐུ་ངོ་ན་རེན་དྲ་མོ་དི་ལགས་ད་ང་རང་ཚོའི་ཅིག་སྐུ་ངོ་སྲིད་བློན་ལགས་རེད་བ། སྐུ་ངོ་ན་རེན་དྲ་མོ་དི་ལགས་ཁོ་རང་སྒེར་གྱི་ཐོག་ནས་དེ་ནས་ནང་ཆོས་དང་དམིགས་བསལ་གྱི་འབྲེལ་བ་ཡོད་པའི་ཡོངས་ཁྱབ་ལ་གསུང་བསྡད་ཀྱི་ཡོད་རེད། དེ་རྒྱ་གར་གྱི་སྲིད་བློན་གྱི་རིགས་དེ་དེ་འདྲའི་གསུང་ཡ་དེ་དཀོན་པོ་ཞེ་དྲག་རེད། ད་ཁོ་རང་ཡང་དེ་ཅིག་ཕ་གི་ཁ་ཞེ་གཉིས་མེད་ཀྱི་ཐོག་ནས་དེ་འདྲའི་གསུང་གནང་མཁན་དེ་རེད། དེ་ཡང་དམིགས་བསལ་གྱི་ད་ལྟ་བར་དུ་རྒྱ་གར་གྱི་སྲིད་བློན་13 14ཅིག་བྱུང་ཡོད་རེད། དེ་ཚོ་ནང་ལོགས་ནས་ཅིག་གི་ནང་ཆོས་ཀྱི་ཐོག་ལ་ཅིག་གི་མང་ཅིག་ཕ་གི་དངོས་སུ་ཐོན་ནས་བཀའ་མོལ་གནང་མཁན་དེ་རྒྱ་གར་གྱི་སྲིད་བློན་གྱི་ནང་ལོགས་ལ་ཡ་ཤུགས་ཆེ་ཤོས་ཅིག་ཨ་ནི་ཇོ་ཧར་ལཱལ་ནེ་རུ་བྱུང་བ་རེད་སྔོན་མ། ཨ་ནི་ད་ལྟའི་ཆ་ལ་ད་སྲིད་བློན་ན་རེན་དྲ་མོ་དི་རེད། དེའི་བར་ལ་ཡ་སྲིད་བློན་མང་པོ་བྱུང་བ་རེད། ནང་ཆོས་ཀྱི་ཐོག་ལ་དོ་སྣང་ཡོད་ལ་མེད་ལ་འདྲ་བོ་ཅིག་འདི་རེད་བྱས་ནས་བཞུགས་བསྡད་མཁན་ཤ་སྟག་འདྲ་བོ་ཅིག་རེད། ཅིག་གི་ཚོར་སྣང་ཟེར་མཁན་མེད་པའི་ཐོག་ནས་ད་སྲིད་བློན་ན་རེན་དྲ་མོ་དི་གི་དམིགས་བསལ་གྱི་དེའི་ཐོག་ལ་ཐུགས་སྣང་གནང་ནས་ཕྱག་ལས་གནང་ནས་ཅིག་བཀའ་མོལ་གནང་ཡ་དང་གང་ཅིའི་ཐོག་ལ་ཅིག་ཕ་གི་ནང་ཆོས་གལ་ཆེན་པོ་ཡིན་པ་དང་ནང་ཆོས་དེ་རྒྱ་གར་གྱི་ཕུལ་དུ་བྱུང་བའི་རིག་གཞུང་ཨ་ནི་ཅིག་ཕ་གི་དེ་སྙིང་པོ་དེ་ཡིན་པ་དེ་འདྲའི་གི་ཁོ་རང་གི་འགྲེལ་བཤད་མང་པོ་བསྐྱོན་ཡོད་རེད། བྱས་ཙང་དེ་ཡིན་དུས་ཙམ་པ་ལ་ཏན་ཏན་མུ་མཐུད་ནས་ཨ་ནི་ནང་ཆོས་དང་འབྲེལ་བའི་ལས་འགུལ་ཡར་རྒྱས་བཏང་ཡག་གི་ཐོག་ལ་ཡ་སྲིད་བློན་ན་རེན་དྲ་མོ་དི་མཆོག་གིས་རྒྱབ་སྐྱོར་དང་ཨ་ནི་ཅིག་ཕ་གི་ཕྱག་རོགས་གནང་གི་རེད་བསམ་པའི་ང་ཚོས་ཡིད་ཆེས་ཞུ་བསྡད་ཀྱི་ཡོད། ཨ་ནི་ད་ལྟ་ད་ཁོ་རང་གཅིག་པུ་ཚིག་གི་ཡོད་མ་རེད། ཁོ་རང་མཉམ་དུ་ད་ལྟ་ང་རང་ཚོའི་རྒྱ་གར་གྱི་ག་རེ་ཟེར་དགོས་རེད། བཀའ་ཤག་གི་ནང་ལོགས་ལ་ཡ་ནང་པ་ཡིན་དེ་ཉིད་ཀྱི་ཅིག་གི་བློན་ཆེན་ཁག་མི་འདྲ་བ་གཅིག་གཉིས་ཀྱི་མ་གཏོགས་ཡོད་མ་རེད། དེའི་ནང་ལོགས་ནས་ཡང་ནང་པ་ཡིན་དེ་གི་བློན་ཆེན་གཅིག་སྐུ་ངོ་ཀི་རེན་རི་ཇི་ཇུ་ལགས་རེད། ཁོང་ད་ལྟ་གྲངས་ཉུང་མི་རིགས་ལ་ཡང་ལྟ་རྟོག་བྱེད་མཁན་གྱི་ཨ་ནི་ལྷན་ཚོགས་དེའི་གི་ཨ་ནི་ བློན་ཆེན་ལ་བསྐོས་པ་ཡིན་དུས་ཙམ་པ་ལ་ཏན་ཏན་ཁོང་རང་གི་ཡ་ཅིག་ཕ་གི་བར་ཐུག་རེད། ནང་ཆོས་དེ་ལ་ཡ་ཅིག་དགའ་མོས་དང་ཨ་ནི་དད་གུས་དང་ཨ་ནི་བརྩེ་དུང་ཡོད་པ་ཅིག་མཚོན་ཐུབ་ཀྱི་ཡོད་རེད་བསམ་དྲན་གྱི་ཡོད། ལགས་སོ། ད་ལྟ་རིན་པོ་ཆེ་གོང་གསུངས་པ་གཞིར་བཟུང་ད་ལྟ་ཀི་རན་རི་ཇུ་ཇུ་མཆོག་ཨ་ནི་ད་དེ་གྲངས་ཉུང་མི་རིགས་ལྷན་ཁང་གི་ད་བཀའ་བློན་ལ་འདུག་སེ་བསྐོ་བཞག་གནང་ཡོད་རེད་བ། ད་དེའི་ལོ་རྒྱུས་ཀྱི་ཐོག་ནས་ནང་པ་ཞིག་ཨ་ནི་གྲངས་ཉུང་མི་རིགས་ཀྱི་ལྷན་ཁང་དེ་ནང་བསྐོ་བཞག་གནང་བ་དེ་ཐོག་མ་ཆགས་ཀྱི་འདུག་བ། ཁ་སང་ད་ལྟ་ད་ཅིག་དམ་འབུལ་ཞུས་ཚར་བའི་རྗེས་ལ། ད་ལྟ་གོང་ལ་རིན་པོ་ཆེ་གིས་གསུངས་སོང་། གཞི་རྩའི་ཆ་ནས་ཀི་རན་རི་ཇུ་ཇུ་མཆོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཐུགས་འདྲིས་ཧ་ཅང་ཡག་པོ་ཡོད་མཁན་བྱས། ནང་པ་བྱས། ཨ་ནི་གཅིག་ནས་ད་ལྟ་ད་རྒྱ་གར་བྱང་ཤར་ཁུལ་ནས་ཡིན་དུས་ཙམ་པ་ཨ་ནི་ཡང་གྲངས་ཉུང་མི་རིགས་ལྷན་ཁང་གི་བརྒྱུད་བྱས་ད་ནང་ཆོས་རེད། གཞི་རྩའི་ད་སྤྱི་ཡོངས་ནས་ད་གྲངས་ཉུང་མི་རིགས་ཀྱི་ཅིག་ག་ལ་དེ་ཚོ་ལ་གཟིགས་ཕྱོགས་དེ་ཚོ་ག་འདྲ་ཡོང་གི་ཡོད་ན། ཏན་ཏན་ཀི་རན་རི་ཇི་ཇུ་མཆོག་ལ་ཆ་བཞག་པ་ཡིན་ན། ཁོང་ལ་ཁོ་རང་ནང་པ་ལ་ཡ་དཀའ་ངལ་ག་རེ་འཕྲད་ཀྱི་ཡོད་པ་དང་ཨ་ནི་ཅིག་ཕ་གི་དཀའ་ངལ་འདི་གི་དེ་གདོང་ལེན་བྱེད་ཡ་ལ་ཡ་འགག་སྒོ་ཅིག་ཕ་གི་བར་དུ་དགག་བྱ་འདྲ་པོ་དང་མ་སོང་ན་ག་རེ་ག་རེ་ཡོད་པ་དང་འདི་གི་དེ་ཆ་ཚང་གསལ་པོ་ཅིག་མཁྱེན་རྟོགས་ཡོད་དེ་ངེས་ཀྱི་རེད། དེ་འདྲ་ཡིན་པ་ཡིན་དུས་ཏན་ཏན་ཅིག་གི་ནང་ཆོས་དང་འབྲེལ་བའི་ལས་འགུལ་ཅིག་གོང་འཕེལ་དུ་བཏང་ཡ་ལ་ཡར་རྒྱས་བཏང་ཡ་ལ་ཏན་ཏན་ནུས་པ་ཐོན་པའི་ཕྱག་ལས་གནང་ཐུབ་ཀྱི་རེད་བསམ་ནས་ཡིད་ཆེས་ཞུ་གི་ཡོད། ད་རྩ་བའི་ཅིག་གི་སྒྲིག་འཛུགས་ཅིག་གི་ཆ་ཤས་ཡིན་པ་ཡིན་དུས་ཙམ་པ་ལ་ཅིག་གི་ཕྱག་ལས་ཁ་ཤས་གནང་སྟབས་བདེ་པོ་ཡོད་མཁན་ཕྱག་ལས་གནང་སྟབས་བདེ་པོ་མེད་མཁན་རྣམ་པ་སྣ་ཚོགས་ཡོང་གི་རེད། ཡིན་ན་ཡང་ད་ཁོ་རང་སེམས་ཀྱི་ནང་ལོགས་ལ་ཡ་ཅིག་ལས་ཀ་འདི་གལ་ཆེན་པོ་རེད། ལས་ཀ་འདི་བྱེད་དགོས་རེད། ལས་ཀ་འདི་མ་བྱས་ན་འགྲིག་གི་མ་རེད་བསམ་པའི་ཨ་ནི་དགོངས་པ་འདི་འདྲ་ཡོད་པ་ཡིན་ན། ཏན་ཏན་ཅིག་ཕ་གིའི་ལམ་ཁ་མང་པོ་ཅིག་བཏོན་ནས་ལས་དོན་མང་པོ་ཅིག་སྒྲུབ་ཐུབ་པའི་ང་ཚོས་གདེང་ཚོད་དང་སྤོབས་པ་བྱེད་ཐུབ་ཀྱི་རེད་བསམ་དྲན་གྱི་འདུག། ལགས་སོ། རིན་པོ་ཆེ། ད་དེ་རིང་ང་ཚོ་དུས་ཚོད་ཀྱི་རྐྱེན་པས་ཨ་ནི་གླེང་མོལ་འདི་ལ་མཚམས་འཇོག་ཞུ་གི་ཡིན། གཞི་རྩའི་རིན་པོ་ཆེ་མཆོག་གིས་ད་ལྟ་ཨེ་ཤ་ཡ་ནང་པའི་ཞི་བདེ་ལྷན་ཚོགས་ཀྱི་ངོས་ནས་ཨ་ནི་སྤྱི་ཟླ་7པའི་ཚེས་6དེ་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་ཉིན་དེ་ལ་ཨ་ནི་འཛམ་གླིང་བྱམས་བརྩེའི་ཉིན་མོ་སྲུང་བརྩི་གནང་རྒྱུ་ཡིན་པའི་གྲོས་ཆོད་བཞག་པའི་སྐོར་རེད། ཨ་ནི་ད་ཅིག་ཨ་ནི་བར་དུ་ཡང་ཅིག་སྲིད་བློན་མོ་དི་མཆོག་གིས་ནང་ཆོས་ལ་གཟིགས་ཕྱོགས་རེད། སྤྱི་ཡོངས་ཀྱི་ཆ་ནས་བཀའ་མོལ་ལྷུག་པོ་གནང་སོང་། དེ་ལ་བཀའ་དྲིན་ཆེ་ལན་ཞུ་ཡིན། ཐུགས་རྗེ་ཆེ་རིན་པོ་ཆེ། ཐུགས་རྗེ་གནང་། ཡེ་ཤེས་ཟླ་བ་ལགས་དགའ་བོ་ཞེ་དྲག་བྱུང་། ཨ་ནི་གསན་མཁན་རྣམ་པ་ཚོ་ལ་ཅིག་ཕ་གི་ཕན་ཐོགས་ཕྲན་བུ་རེ་ཡོང་གི་རེད་བསམ་པའི་རེ་བ་ཡོད། ཐུགས་རྗེ་གནང་། བཀའ་དྲིན་ཆེ།